ལགས་སོ། ལགས་སོ། བཀྲ་ཤིས་བདེ་ལེགས་མཁན་རིན་པོ་ཆེ། ལགས་སོ། བཀྲ་ཤིས་བདེ་ལེགས། དེ་མཁན་རིན་པོ་ཆེ་ལ་དེ་རིང་བཀའ་མོལ་ཞུ་ཡ་ལ། ད་ང་ཚོ་ལོ་རྗེས་མ་ལ་དེ་ནས་གནས་མཆོག་རྡོ་རྗེ་གདན་ལ་ནང་བསྟན་དྲིལ་བསྒྲགས་ཀྱི་འདུ་འཛོམས་ཆེན་མོ་ཟེར་ཅིག་འདུག་ཨ་ལ། ལགས་སོ། འདུག། ཨོ་ད་འདིའི་སྐོར་ལ་མཁན་རིན་པོ་ཆེ་གིས་ཅིག་གསུང་ཐུབ་ན། ལགས་སོ། ད་ནང་བསྟན་དྲིལ་བསྒྲགས་པའི་འདུ་འཛོམས་ཆེན་མོ་ཟེར་བ་དེ་ད་ལྟ་གཙོ་བོ་གི་གོ་སྒྲིག་བྱེད་མཁན་ཕྱག་ལས་གནང་མཁན་ཅིག་ཡོད་རེད་བ་ལགས། ལགས་སོ། དེ་ང་ཚོ་ངོ་ཤེས་ཀྱི་ཡོད་ལགས། ལགས་སོ། ཁོང་ཚོས་ང་ལ་འབྲེལ་བ་གནང་སོང་ལགས། ལགས་སོ། འབྲེལ་བ་གནང་ཙམ་དུ་མ་ཟད་ང་ཁྱོད་རང་ཡང་དེའི་སྐོར་ལ་ཅིག་དེ་ག་རེ་ཟེར་དགོས་རེད། དོ་སྣང་དང་མཉམ་ཞུགས་ཞུ་ཐུབ་ན་ཡག་པོ་འདུག་ཟེར་ཁོང་ཚོ་གི་ཐུགས་རེ་གནང་གི་འདུག་ལགས། ལགས་སོ། ད་དེ་རྒྱུ་མཚན་རྒྱབ་ལྗོངས་འདྲ་བོ་ཡིན་ན་དེང་སང་གི་དུས་ཚོད་འདི་ད་དུས་རབས་21པ་བརྡ་འཕྲིན་གྱི་དུས་རབས་རེད་བ། ལགས་སོ། ད་བརྡ་འཕྲིན་གྱི་དུས་རབས་ཟེར་བ་དེ་ཡང་དྲ་རྒྱའི་གི་དུས་རབས་རེད་བ། ལགས་སོ། ད་དྲ་རྒྱའི་གི་དུས་རབས་ཟེར་ན་ཡང་དེ་གི་ད་ལྟ་སྤྱི་ཚོགས་བརྒྱུད་ལམ་གི་དུས་རབས་ཟེར་གི་རེད་བ། ལགས་སོ། ད་ཡིན་ན་ཡང་གཅིག་བྱས་ན་དེ་ཡོལ་འགྲོ་གི་ཡོད་རེད་བ། ལགས་སོ། ཨོ་ལོན་མ་སི་ཀི་གིས་ལབ་གི་འདུག་བ་ད། ལགས་སོ། ད་ལོ་གཅིག་གཉིས་ཀྱི་རྗེས་ལ་AI་གི་དུས་རབས་ཀྱི་ད་ལྟའི་གི་ཆ་ན་ཁ་པར་ལ་སོགས་པ་ཚང་མ་མེད་པ་བཟོ་སྲིད་ཀྱི་རེད། ང་ཚོ་ཤེས་ཀྱི་མ་རེད། ལགས་སོ། ཡིན་ན་མ་མཐའ་ཡང་ཁ་རྩང་དེ་རིང་གི་དུས་ཚོད་ཅིག་ཡོད་རེད་བ་ལགས། ལགས་སོ། དེ་ལ་ད་སྤྱི་ཚོགས་བརྒྱུད་ལམ་གྱི་དུས་ཚོད་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ལགས་སོ། དེ་ཚོང་པ་ཆོས་པ་མདོར་ན་སྤྱི་ཚོགས་དང་འབྲེལ་འདྲིས་བྱས་ནས་ལས་ཀ་བྱེད་དགོས་མཁན་གྱི་ཁྱབ་ཁོངས་ག་ལ་བ་དེར། ལགས་སོ། ད་མེད་དུ་མི་རུང་བ་ཞིག་དངོས་གནས་ཆགས་བསྡད་ཡོད་རེད། ལགས་སོ། དེའི་ཐད་ལ་ད་ང་ཚོ་གི་སྲོལ་རྒྱུན་གྱི་དགོན་པ་དང་བླ་མ་དེ་ཚོ་ཕྱག་ལས་གནང་སྟངས་མང་པོ་ཞིག་དཔེ་རྗེས་ལུས་ཆགས་ཡོད་རེད། ལགས་སོ། དེ་ཡོད་དུས་ཀྱི་དེ་ལ་ཟབ་སྦྱོང་སྤྲད་དགོས་ཀྱི་ཡོད་རེད་ད། ལགས་སོ། ཟབ་སྦྱོང་སྤྲད་ཟེར་ན་དེ་བེད་སྤྱོད་བཏང་ནས་བཟང་ཕྱོགས་སུ་བེད་སྤྱོད་བཏང་སྟངས་དང་འོ་དེ་འདྲ་བོའི་ཕྱོགས་ལ་བེད་སྤྱོད་བཏང་སྟངས་རེད་ལགས། ལགས་སོ། ད་འདི་རེད་བ་ལ་གཙོ་བོ་དེང་རབས་དེ་ནས་ད་དུས་རབས་21པའི་གི་དུས་ཚོད་དང་སྟབས་བསྟུན་ནས་ང་ཚོ་ནང་ཆོས་དེ་ཡང་དེ་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་ཁོ་དྲ་རྒྱའི་གི་ཐོག་ནས་ཕར་ཅིག་སྤེལ་སྟངས་ཀྱི་སྐོར་ལ་ཟབ་སྦྱོང་གནང་ཡ་ཡིན་ཟེར་གྱི་ཡོད་རེད་བ་ལ། ད་དེ་ག་རང་རེད་ལགས། ལགས་སོ། དཔེར་ན་དེང་སང་ཡིན་ན་ང་ཚོ་གི་ད་ཐད་གཏོང་ཅིག་བྱས་པ་ཡིན་ན། ལགས་སོ། ཐད་གཏོང་བྱེད་སྟངས་ཀྱི་ལག་རྩལ་དང་ཉམས་མྱོང་དང་རེད་བ། ལགས་སོ། རྒྱུ་ཆ་དེ་གི་ཐོག་ནས་ཐད་གཏོང་དེ་ལྟ་མཁན་དེ་ཞན་པོ་ཡིན་ན་ལྟ་མཁན་10་དེ་འདྲ་ཡོང་གི་རེད། ལགས་སོ། ད་ཡག་ཡོད་ན་ལྟ་མཁན་སྟོང་ཁྲི་དེ་འདྲ་ཡོང་གི་ཡོད་རེད། ད་འབུམ་ཡོང་གི་རེད། ས་ཡ་ཡོང་གི་རེད་དེ། ལགས་སོ། འོ་དེ་འདྲ་ཡིན་དུས་ད་ང་ཚོ་གི་བེད་སྤྱོད་བཏང་དགོས་གི་དགོས་གི་ཡོད་རེད་བ། ལགས་སོ། ནི་དེ་བཏང་ང་དེ་ཡག་ཤོས་ཅིག་ནུས་པ་ཐོན་པ་ཅིག་བྱེད་ཡ་ལ། ལགས་སོ། འོ་ད་དེ་ག་རང་རེད་ལ། ད་དེ་དཔེ་གལ་ཆེན་པོ་རེད་འདུག། རེད། ད་དེ་ལ་དེ་ནས་དེ་དུས་དེ་ནས་ཟབ་སྦྱོང་གནང་མཁན་དེ་ད་གལ་ཆེ་ཤོས་རེད་བ་ལ། ལགས་སོ། ཟབ་སྦྱོང་གནང་མཁན་གྱི་མི་སྣ་དེ་ཁོ་ཅིག་རྒྱལ་ཁབ་ཡིན་ན་ག་ནས་ཕེབས་ཀྱི་ཡོད་ན། དེ་ནི་ཁོ་རང་གི་ཅིག་ད་ཅིག་ཡོད་རེད་བ་ལ། ཁོ་རང་གི་ལགས་སོ། ཁྱད་ཆོས་དང་དེ་ནི་ཁོ་རང་གི་ཡོན་ཏན་དང་དེ་ཁོ་རང་གི་འཇོན་ཐང་དེ་འདྲའི་སྐོར་ལ་ཅིག་གསུང་ཐུབ་ན། ལགས་སོ། ད་སྤྱིར་བཏང་གི་དེ་གི་ཤོད་པའི་སྔོན་ལ་ཟེར་དགོས་རེད་བ། ལགས་སོ། ལོ་སྔ་མ་ཕལ་ཆེར་ན་ནིང་ད་ལོ་སྔ་མ་མ་རེད། ད་ལོ་སྤྱི་ཟླ་དང་པོ་གི་ནང་ལ། ལགས་སོ། ཝཱ་ར་ཎ་སི་གི་རྙིང་མའི་གི་ད་གི་ད་དར་ཐང་རིན་པོ་ཆེ་གི་ད་རྙིང་མ་གི་དེ་འདྲའི་གི་སློབ་གླིང་ཟེར་ན་འདྲ་དེ་འདྲའི་ལྟེ་གནས་ཤིག་ཡོད་བ་ལ། ལགས་སོ། དེ་ལ་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་གི་དབུ་ཁྲིད་གནང་ནས་ཟབ་སྦྱོང་གཅིག་ཚོགས་རེད་ལ། ཨོ་ལགས་སོ། ཉི་མ་8་གི་རིང་ལ་ཉི་མ་རེ་རེ་བཞིན་ཟིག་གི་རིན་པོ་ཆེ་གི་བཀའ་སློབ་ཆུ་ཚོད་2་རེ་2་རེ་གནང་ནས་དགེ་རྒན་རང་བྱས་ནས། ལགས་སོ། ཆུ་ཚོད་16་གི་རིང་གི་སྐད་ཆ་བཀའ་མོལ་དེ་གནང་ཡོད་རེད་ལ། ལགས་སོ། སྐལ་བ་བཟང་། དེའི་ཞོར་ལ་ད་ང་ཚོ་ཚང་མ་གི་ཕར་བཤད་ཚུར་བཤད། ཐ་ན་ང་གི་ཡང་བལྟས་ཚེ་དེའི་སྐོར་ལ་ང་རང་སྒེར་གྱི་ཉམས་མྱོང་དེ་འདྲ་ཤོད་ཡ་གོ་སྐབས་བྱུང་སོང་ལ། ལགས་སོ། དེའི་ནང་ལ་ད་རུང་གདན་འདྲེན་ཞུས་པ་དཔེར་ན་དེ་གི་ནཱ་རོ་པ་ཡུ་ནི་ཝར་སི་ཊི་ཟེར་ནས་དེ་གི་ཆོས་རྒྱལ་དྲུང་པ་རིན་པོ་ཆེ་གིས་བཏབ་པའི་ཨ་རི་གི་ནཱ་རོ་པ་གཙུག་ལག་སློབ་ཆེན་གྱི་དེ་གི་སློབ་མ་འདི་གི་དགེ་རྒན་ཆེན་མོ་ཟུར་པ་འདྲ་བོ་དེ་འདྲ་མང་པོ་གདན་འདྲེན་ཞུས་ཡོད་རེད་ལ། ལགས་སོ། ད་ལྟ་གོ་སྒྲིག་བྱེད་མཁན་ཁོང་ཚོ་གི་ནང་ལ་དེའི་སྐབས་སུ་ལས་ཀ་བྱེད་མཁན་ཡང་མང་པོ་ཞིག་ཡོད་རེད། ལགས་སོ། ད་ཐེངས་འདྲ་བོ་ཡིན་ན་འདིའི་ནང་ལ་ཅིག་ཚོང་རྟགས་འཆར་འགོད་པ་གྲགས་ཅན་དང་རྒྱལ་སྤྱི་གི་ཁྲོམ་ར་གི་རིག་པའི་འགན་འཛིན་ཟེར་བ་དེ་འདྲ་ཡོང་གི་འདུག། དེ་འདྲ་གཞོན་སྐྱེས་དེ་འདྲ་མང་པོ་ཁོང་ཚོ་གི་དེ་ཁྱབ་བསྒྲགས་དེ་འདྲ་འདུག་བ་ལགས། དེ་ག་རེ་རེད་ཟེར་དང་དེ་ཁོང་ཚོ་ད་ངས་རྒྱབ་ལྗོངས་དེ་ཚོ་ཤེས་གི་མེད། ཡིན་ན་དེའི་ནང་ནས་རོ་ནལ་ཌོ་ཟེར་བ་འདྲ་བོ་དང་རྒྱལ་སྤྱི་གི་དེ་འདྲའི་གི་སྐད་གྲགས་ཅན་གི་མི་སྣ་དེ་འདྲའི་གི་ལ་ཞབས་ཞུ་ཟེར་ན་འདྲ་ལས་ཀ་བྱེད་མཁན་དེ་འདྲའི་རེད་ལབ་གི་འདུག། དེ་གལ་ཆེ་བ་གཅིག་དེ་ཁོང་ཚོ་རྒྱ་གར་ཡིན་པ་བྱས་དེ་ནི་ནང་པའི་ཆོས་ཀྱི་རྒྱབ་ལྗོངས་ཡོད་རེད་ཟེར་གི་འདུག། དེ་ཁོང་ཚོ་གི་ཡང་དེ་གི་ཁོ་རང་དེའི་རྒྱུ་མཚན་གི་ད་དེ་དགེ་རྒན་ཟབ་སྦྱོང་གི་དགེ་རྒན་ལ་ཕེབས་གི་ཡོད་ས་རེད། གཞན་པ་སྤྱི་ཚོགས་ཀྱི་ཐོག་ནས་དེ་ནས་དྲ་རྒྱའི་གི་ཐོག་ལ་ཕྱག་ལས་གནང་ནུས་པ་ཐོན། གྲུབ་འབྲས་ཐོན་ཟིན་པ་དེ་འདྲ་མང་པོ་ཞིག་ཡང་ཡོང་གི་ཡོད་རེད་གསུང་གི་འདུག། དེ་འདྲ་རེད་འདུག་ལ། དེ་འདྲ་ཡིན་དུས་འོ་ད་དེ་འོ་དེ་དེ་རེད་ལ། ལགས་སོ། དེ་ནས་གཅིག་གལ་ཆེ་ཡ་འདི་ད་དེ་ནང་བསྟན་དྲིལ་བསྒྲགས་པའི་གི་ཟབ་སྦྱོང་འཚོགས་ཡ་གི་དུས་ཚོད་འདི་དཔེ་གལ་ཆེན་པོ་རེད་བ། རེད་རེད་རེད། དུས་ཚོད་དེ་དེ་ནས་ག་དུས་འགོ་བཙུགས་ཀྱི་ཡིན་ན། དེ་ཡང་ཉི་མ་ག་ཚོད་རིང་ལ་ཡིན་ན། ད་དེ་དུས་ཚོད་དེ་ཕྱི་ཟླ་དང་པོ་གི་ཚེས་པ་29། ལགས་སོ། ད་ལོ་རྗེས་མ་རེད་བ། 2026་ཆགས་འགྲོ་གི་རེད་བ། ད་དང་པོ་གི་ཚེས་པ་29་ནས་གཉིས་པ་གི་ཚེས་པ་6་གི་བར་རེད་འདུག། ལགས་སོ། ཚོགས་ས་དེ་རྒྱ་གར་རྡོ་རྗེ་གདན་རེད་འདུག། ལགས་སོ། དེ་ནས་ད་དེ་ལ་དཔེར་ན་ཕར་ཕྱོགས་ལ་ཐོ་བརྒྱབ་ནས་ད་ལྟའི་ཆ་ལ་ཐོ་རྒྱབ་མཁན་མང་པོ་བྱུང་ཡོད་ས་རེད། ལགས་སོ། དེ་ནས་བཞུགས་ས་དང་ཞལ་ལག་དེ་ཚོ་ཚང་མ་ཁོང་ཚོ་གིས་གདན་འདྲེན་ཞུ་གི་འདུག། ལགས་སོ། ད་ཅི་ཕྱིར་དང་དེ་འདྲའི་ཕེབས་པ་ཡིན་ན་ཡང་ཁོང་ཚོ་གི་དེ་གི་འགྲིམ་འགྲུལ་དེ་ཚོ་ཕལ་ཆེར་ཁོང་ཚོ་འགན་འཁུར་གི་ཡོད་ས་མ་རེད། ལགས་སོ། དེ་འདྲ་ཡིན། དུས་གི་ང་རང་སྒེར་གྱི་བསམ་བློ་བཏང་ན་གྲྭ་པ་བླ་མ་དགོན་པ་ཁྱད་པར་དུ་དེ་སྐབས་སུ་སྔ་འགྱུར་རྙིང་མའི་སྨོན་ལམ་ཁེལ་ཡོད་རེད་བ། ད་ཁྱེད་རྣམ་པ་འདྲ་བོ་ཡིན་ན་དེ་འདྲའི་གི་དགོན་པ་ཆེན་པོ་གི་རྒྱབ་ལྗོངས་དང་ཕྱག་ལས་མང་པོ་གནང་མཁན་ཡིན་དུས་ཟེར་དགོས་རེད་བ། དེའི་ནང་ནས་ཡང་གང་བྱུང་མང་བྱུང་ཚང་མ་ཕར་ཅིག་ང་ཚོ་གི་དེ་འབྲུག་པ་དང་བོད་པ་གི་ཇ་ཁང་བྱས་པ་ནང་བཞིན་ཅིག་ཚང་མ་འཚང་ཁ་རྒྱབ་ཤོག་ཟེར་གྱི་ཡོད་མ་རེད་བ་ཡ། དེ་འདྲ་བྱས་ནས་ད་ཅིག་དངོས་གནས་གི་ཅིག་ཆེད་དུ་དེའི་ཕྱོགས་ལ་མུ་མཐུད་ནས་གསོ་སྐྱོང་བྱེད་ཐུབ་ཡག་གི་མི་སྣ་ཡོད་རེད་བ་ལ། དེ་འདྲའི་ཚོགས་གཙོ་ལ་དབྱིངས་ཡོད་པ་དགོན་པ་འགན་ཡོད་པ་དེ་ཚོའི་རིགས་དེ་གང་ལ་གང་འཚམ་གི་མཉམ་ཞུགས་བྱེད་ཐུབ་པ་ཡིན་ན་དཔེ་ཁེ་བཟང་ཆེན་པོ་ཡོད་ས་རེད། ད་ཁོང་ཚོ་གི་ལས་ཀ་རྒྱབ་སྐྱོར་རེད་དེ་དེ་བས་ཀྱང་ང་ཚོ་ལ་ཁེ་ཕན་ཡོད་རེད་བ་ལ། ལགས་སོ། གོ་སྐབས་ཡག་པོ་ཞིག་རེད། ལགས་སོ། དེ་ནས་ད་དེ་ལ་མཉམ་ཞུགས་གནང་པ་ཡིན་ན། ལགས་སོ། དེ་ནས་འབྲེལ་བ་ཞུ་ས་དེ་ད་སུ་ལ་ཞུ་དགོས་ཡིན་ན། ད་དེ་འབྲེལ་བ་བྱེད་ས་དེ་ད་དེ་ངས་ཡག་པོ་ཅིག་ད་ལྟ་ཞུ་ཤེས་ཀྱི་མི་འདུག་ཡིན་ན་ཡང་འདིའི་ནང་ལ་སྤྱིར་བཏང་Gmail དེ་འདྲ་ཡང་ཁ་བྱང་འདུག་ལ། གཙོ་བོ་དེ་ད་ལྟ་ཁོང་ཚོ་གི་འདི་དཔེར་ན་དྲ་ཐོག་འདྲ་བོ་དང་དེ་འདྲའི་བརྒྱུད་ནས་རེད་བ། བཙལ་འཚོལ་བྱས་པ་ཡིན་ན་རག་གི་རེད་བསམ་གྱི་འདུག་དེ་འདྲ་ཡིན་ན་དཔེར་ན་ང་འདྲ་བོ་དང་ང་ཚོ་འདྲ་བོ་བརྒྱུད་ནས་ཡིན་པ་ཡིན་ན་ང་ཚོ་ཚང་མ་ཁོང་ཚོ་སྒེར་འབྲེལ་མི་སྒེར་གྱི་ལས་ཀ་བྱེད་མཁན་ཚང་མ་འབྲེལ་བ་ཡོད་རེད་བ། དེ་སྣང་དག་ཡོད་མ་རེད་ལ། ལགས་སོ། ད་འདི་གཅིག་ཁྱད་པར་མི་འདུག་རེད་བ། ལགས། སྔ་འགྱུར་རྙིང་མའི་གི་སྨོན་ལམ་ཆེན་མོའི་དུས་ཚོད་དང་སྟབས་བསྟུན་ནས་ཡིན་དུས། རེད་རེད་རེད། ཡང་མ་སྐད་ཆ་དྲིས་ན་ཡང་ཁོ་ཅིག་བརྡ་འཕྲོད་འགྲོ་ས། རེད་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 རེད། དེ་ཚང་མ་དེ་བརྡ་འཕྲོད་འགྲོ་གི་རེད་བསམ་གྱི་འདུག་ལ། ཁྱད་པར་དུ་དཔེར་ན་ང་ཚོ་ལ་ཡང་ད་ངོ་དེབ་དང་དངོས་ཤུགས་བརྒྱུད་གསུམ་ནས་སྐད་ཆ་བཤད་མཁན་ཚང་མ་དེ་མང་ཆེ་བ་འབྲེལ་བ་ཡོང་གི་ཡོད་རེད་བ། ལགས་སོ་རེད། མ་མཐའ་ཡང་རང་ཚོ་བརྙན་འཕྲིན་གྱི་YouTube འོག་ལ་མཆན་རྒྱབ་བཞག་ན་ངས་ལན་རྒྱབ་ཆོག་རེད་བ། ལགས་སོ། ལགས་སོ། རེད། དེ་ཡིན་དུས་དེ་ནས་ད་ཅིག་ནང་བསྟན་དྲ་གྲགས་པའི་གི་འདུ་འཛོམས་ཆེན་པོ་དེ་ད་ང་ཚོའི་ཅིག་ནང་ཆོས་དུས་རབས་དང་བསྟུན་ནས་ཕར་སྤེལ་ཡག་ལ་དཔེ་གལ་ཆེན་པོ་ཡིན་ས་རེད་བ་ལ། ལགས་སོ་ལགས་སོ། དེ་ཡིན་དུས་དེ་ནས་ད་དེའི་སྐབས་སུ་སྤྱིར་བཏང་གི་ང་ཚོ་ནང་ཆོས་དང་འབྲེལ་བ་ཡོད་རྒྱུ། དེའི་ནང་ནས་ཀྱང་ང་ཚོའི་དགོན་པ་གྲྭ་ཚང་ཁག་གི་ནམ་རྒྱུན་ནས་ད་ཁོ་ད་དྲ་རྒྱའི་གི་ལས་ཀ་གནང་སྡོད་མཁན་ཅིག་ཡོད་རེད་བ། ཕྱག་ལས་གནང་སྡོད་མཁན་ཅིག་ལགས་སོ་ལགས་སོ། ད་འདི་ཚོ་ཅིག་གང་མང་མང་ཅིག་ཕེབས་ཐུབ་ན། ལགས་སོ། དེ་ནས་ང་ཚོ་ནང་ཆོས་དེ་ཡང་ཅིག་ད་སྤྱི་ཚོགས་སྡིངས་ཆའི་སྒང་ལ་ཕར་སྤེལ་ཡ་ལ་དཔེ་ཕན་ཐོགས་རྒྱ་ཆེན་པོ་དེ་འདྲ་ཡོད་ས་རེད་བ་ལ། ལགས་སོ་ལགས་སོ། དེ་དེ་ག་ཚོད་མང་མང་གིས་ཅིག་མཉམ་ཞུགས་གནང་རོགས་གནང་ཟེར་ཞུ་ཡ་ཡིན། ལགས་སོ་ལགས་སོ། ད་ད་རུང་ངས་འདི་ལ་དེ་ཁོང་ཚོ་གི་ཁྱབ་བསྒྲགས་བརྒྱུད་སོང་ཟེར་ནས། ལགས་སོ། ཁ་གསལ་ཞིག་ཡང་ཁོང་གསན་མཁན་རྣམ་པ་ཞུས་ན་ཟེར་དགོས་རེད་བ། ལགས་སོ། འདི་ཁོང་ཚོ་ལ་དམིགས་ཚད་ཅིག་འདུག་ད་དམིགས་ཚད་ཟེར་བ་དེ་དཔེ་གལ་ཆེན་པོ་རེད་འདུག་གོ། ལགས་སོ། དཔེར་ན་ལོ་5འི་འཆར་གཞི་ལོ་10འི་འཆར་གཞི་ཟེར་དེ་འདྲའི་འདུག་བ། དེ་ཆབ་སྲིད་པ་དེ་ཚོ་བཤད་ཡ་འདུག་བ། ལགས་སོ། དངོས་གནས་ཡིན་ན་ཚང་མ་དེ་འདྲ་ཡོད་ས་རེད་ལ། ལགས་སོ། འདིའི་ནང་ལ་ཁོང་ཚོ་ཕྱི་ལོ་2030་གི་ནང་ལ་དྲ་ཐོག་གི་གཟིགས་མོ་བ་ས་ཡ་100་ཐམ་པ་གི་ལ་ནང་བསྟན་གྱི་རྒྱུ་ཆ་འབུལ་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། ནང་བསྟན་གྱི་རྒྱུ་ཆ་འབུལ་ཟེར་བ་དེ་ད་ག་ཚོད་ལྟ་མཁན་ཟེར་མ་རེད། ཁོང་ཚོ་ཚུར་དོ་སྣང་བྱས་ཕར་ཚུར་དེ་འདྲའི་འབྲེལ་ལམ་བརྒྱུད་ནས་ནང་བསྟན་གྱི་རྒྱུ་ཆ་འབུལ་ཐུབ་པ་ཟེར་གི་འདུག་བ། ལགས་སོ། ན་ནིང་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་ཡང་དེ་84000་ལྷག་ཅིག་དྲ་ཐོག་བཞག་བཞག་དེ་གི་པ་དེ་བསམ་བློ་ཁོ་རང་འཁོར་མ་མྱོང་ཁ་ཤས་ལོང་བ་ནས་ཡང་མང་པོ་བརླག་གི་འདུག་གསུངས་འདུག་བ། དེ་དེང་སང་དྲ་རྒྱའི་བརྒྱུད་རིམ་གྱི་ད་ནུས་པ་རེད་ད། ད་ང་ཚོ་འདི་འདྲ་ཞིག་ནས་དཔེར་ན་རྒྱལ་པོའི་ཕོ་བྲང་ནང་ལ་རེད་བ། ལགས་སོ། ཡ་ར་ཅིག་སྙན་ཞུ་ཅིག་ཕུལ་དགོས་ན་དཔེ་དཀའ་ལས་རེད་བ་ཡ། རེད་ལ། ད་ཡིན་ན་YouTube་ཚང་བཞག་བཞག་དེ་གི་རྒྱལ་པོ་ཕོ་བྲང་ནང་ནས་ཡང་སྐབས་དེ་གི་གོང་ནས་གཟིགས་འགྲོ་སྲིད་ཀྱི་རེད་བ། རེད་རེད། དེ་འདྲ་ཡིན་དུས་གི་ང་ཚོ་གི་དེང་སང་གི་ནུས་པ་དེ་ཁོ་རང་དངོས་གནས་གི་ཐོགས་མེད་ས་མཐར་འདྲ་བོ་ཆགས་བསྡད་རེད། དེ་འདྲ་ཡིན་དུས་ཁོང་ཚོ་ལབ་གི་འདུག་དྲ་རྒྱའི་དུས་རབས་དང་མཐུན་པའི་ནང་ཆོས་དར་སྤེལ་གཏོང་ཐབས་ཀྱི་ལག་རྩལ་སྣ་མང་གི་ཤེས་བྱ་དེ་བསླབ་ཡ་གཅིག་རེད་ཤག་གཉིས་པ་ནང་བསྟན་ཁྱད་པར་གྱི་རྒྱུ་ཆ་བཟོས་ཏེ་རང་ཉིད་ཀྱི་འཚོ་ཐབས་བསྐྲུན་པའི་ཐབས་ལམ། དེ་ཡང་གལ་ཆེན་པོ་རེད་འདུག་དེང་སང་YouTuber་ཟེར་ནས་YouTube་དང་དེ་འདྲ་བཟོ་མཁན་ཅིག་ཡོད་རེད་བ། སོ་སོ་ལ་དངོས་གནས་ཚད་ལྡན་བཟོ་བ་ཡིན་ན། སོ་སོ་ལ་འཚོ་བ་ལ་ཁ་སྣོན་ཡོང་གི་ཡོད་རེད། གལ་ཏེ་མི་ཡོང་དབང་དུ་བཏང་ན་ཁྱེད་རྣམ་པ་ལྟ་བུའི་དགོན་པ་ཞིག་གི་དཔེ་ཚད་ལྡན་ཅིག་བཟོ་ན། ཕར་དང་པོ་དཔེར་ན་ཁྱེད་རྣམ་པ་ཅིག་གིས་ཁྲི་100་ཐམ་པ་འགྲོ་སོང་བཏང་ནས་བློ་ཁོག་ཆེན་པོ་བཟོ་བཞག་པ་ཡིན་ན། དེའི་དངོས་གནས་ཀྱི་ཚད་ལྡན་ཅིག་ཆགས་པ་ན་དེའི་ཡོང་སྒོ་ཅིག་ཡོད་རེད་བ། ལགས་སོ། དེ་གི་མ་མཐའ་ཡང་ཁྱེད་རྣམ་པའི་གི་དེ་གི་དགོན་པའི་དྲ་རྒྱ་ཚན་པ་གི་ལས་ཀ་ཚང་མ་གི་འགྲོ་སོང་དེ་ཁོ་རང་གི་རང་ཁ་རང་གསོ་ཐུབ་ཀྱི་རེད་ད། དེ་འདྲའི་རེད་འདུག་རོ། ད་དཔལ་འབྱོར་ལ་བསམ་བློ་བཏང་དེ་གལ་ཆེན་པོ་རེད་བ། ལག་བཟོ་ཐམས་ཅད་མ་དགོས་པ་བྱས་ནས་ཁོ་རང་གི་དེ་གི་ཁྱབ་བསྒྲགས་གི་དེ་གི་ཡོང་འབབ་ཅིག་ཡོད་རེད་བ། དེ་གི་ཐོག་ནས་དེ་སྒེར་གི་ཟ་དགོས་ཁྱབ་ཡོད་མ་རེད་བ། དེ་དཔལ་འབྱོར་ཐམས་ཅད་སྤྱིར་བཏང་ཡག་ཤོས་ཅིག་ཆགས་བསྡད་ཡོད་རེད། འོ་དེ་རེད་རེད། དེ་ནི་རྒྱུ་ཆ་མགྱོགས་མྱུར་ཁྱབ་པར་གཏོང་ཐབས་ཀྱི་ཚད་མཐོའི་ཐབས་ལམ། དེ་གལ་ཆེན་པོ་རེད། ང་ཚོ་གི་ལས་འགུལ་ག་འདྲ་སྤེལ་ན་དཔེ་ཡག་པོ་ཡིན་ན། ཉི་མ་གཉིས་གསུམ་གསུམ་བཞི་ཟླ་བ་གཅིག་སྔོན་ནས་སྤེལ་རྗེས་ནས་སྤེལ་གི་ཡོད་རེད། ལགས་སོ། དེ་གི་ཚང་མ་གྲང་མོ་ཆགས་ཚར་རེད། ལགས་སོ། ཚ་བོ་ཡིན་པའི་སྐབས་སུ་སྤེལ་དགོས་པ་དེ་ད་དེང་སང་འཛམ་གླིང་གི་གལ་ཆེ་ཤོས་ཅིག་རེད་དོ། ལགས་སོ། ཐད་ཀ་ཐད་ཀར། ལགས་སོ། དེ་དེའི་སྐོར་ལ་ང་ཚོ་ཤེས་བྱ་ཤེས་བྱ་དཔེ་མང་པོ་ཡོད་དེ་འདིའི་ནང་ལ་རེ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 ་ནས་ཟབ་སྦྱོང་སྤྲད་ཡ་རེད་ཤག་ལགས་སོ། དེ་དཔེ་གལ་ཆེན་པོ་རེད་འདུག་བསམ་གི་འདུག་ལགས། དེ་ཡིན། དེ་ནས་གཞན་པ་ད་ཕལ་ཆེར་འདིའི་ནང་ལ་དེ་གི་ཞིབ་ཆ་དེ་ཚོ་འདུག་འདུག་འདུག་ལགས་སོ། ག་རེ་ཟེར་ཁྱེད་ཀྱི་ཅིག་དབྱིན་ཇི་དེ་Buddhist འདི་འདུག་བ། ཇི་མར་ཁ་བྱང་ཅིག་འདི་ཕལ་ཆེར་ཁོང་ཚོ་དྲ་རྒྱའི་གི་ཝེབ་སའིཊ་ཡིན་ས་རེད་ལ། ལགས་སོ་ལགས་སོ་ལགས་སོ། ད་ངས་ཅིག་མར་བཀླགས་བཞག་གི་ཡིན་ན། BUDDHISTCREATORS.com། ད་དེ་གར་བྱེད་ཀྱི་རེད་ཡོད། ང་ཚོ་གི་དེའི་ནང་ལས་ཆོ་ག་ཕྱག་ལེན་མང་པོ་མི་དགོས་པ་བྱས་དོ་སྣང་ཡོད་མཁན་ལ་ར་འཕྲོད་འགྲོ་བ་དེ་དམིགས་ཡུལ་གཙོ་བོ་སེམས་དགོས་ཀྱི་འདུག་བ་ལ། ཁར་ཁར་ཐུག་དེ་ཡང་ང་ཚོ་སྦྱོང་བརྡར་ཡིན་ད། ལགས་སོ། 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 བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས།